ནས་གཅིག་ལྷག་བསམ་གྱིས་གཞན་ཕན་གྱི་བློ་ཞིག་གིས། ཨེ་ནི་བོད་མི་རིགས་ཀྱི་ཞེན་ཁོག་དེ་ཡོད་བྱས་ཤེས་སོང་། ང་ཚོ་བོད་པ་ཁྱོན་ནས་སུ་གཅིག་བརླག་ཁག་མ་རེད། འདས་པའི་ལོ་ཧ་ལམ་2000་ཙམ་ང་ཚོ་དཀའ་ངལ་མང་པོ་འཕྲད་ཡོད་དེ། བོད་པ་ཟེར་མཁན་དེ་ཁྱོན་ནས་བརླག་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་ང་ཚོ་བོད་པའི་ཆོས་དང་རིག་གཞུང་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཤེས་སོང་། རྒྱ་རིགས་ནང་ལ་ཡིན་ནའི་ད་བོད་ཀྱི་ཅིག་སངས་རྒྱས་ཀྱི་ཆོས་ལྟ་གྲུབ་དེ་ཚོ་ཐོག་ལ་རྒྱ་མི་ནང་ལ་དོ་སྣང་སླེབས་བྱས་རྒྱ་མི་མཁས་པ་ཚོ་གྲས་ཤེས་སོང་། ཁ་ཤས་ཡིན་ནའི་བོད་ཀྱི་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་པ་རེད་ཤག་བྱས་ནས་དམིགས་བསལ་དོ་སྣང་བྱས་ནས་དེ་འདྲའི་རྒྱ་ནག་གི་སློབ་གྲྭ་ཆེན་མོའི་དགེ་རྒན་དེ་འདྲ་ཁ་ཤས་ཀྱིས་དེར་གེ་སར་བོད་ཡིག་བསླབ་ཡག་འབད་རྩོལ་བྱེད་ཀྱི་འདུག་ང་ཚོ་བོད་ཁྱོན་ནས་ཤི་གི་མ་རེད། བློ་བདེ་པོ་བྱེད་སྡོད་ཨ།